ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 སྐུ་གསུམ་འདུ་འབྲལ་མེད་པ་ཡི། རྣམ་མཁྱེན་སངས་རྒྱས་མྱུར་དུ་ཤོག། སེམས་ཅན་གསོལ་བ་འདེབས་པར་ཤོག། ཨོཾ་བཛྲ་ཡ་ཙྪ་ཧཱུྃ། ཨོཾ་བཛྲ་ཛྭ་ལ་ཧ་ན་ལ་ད་པཉྩ། པཉྩ་མ་ཐ་བཛྲ་ར་ཎ་ཧཱུྃ་བྷེ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ། སྭ་བྷཱ་ཝ་ཤུདྡྷོ་ཧཱུྃ། དོན་མི་དམིགས་པར་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཨོཾ་ལས། བར་དོ་ལ་བར་དོ་ཡིན་པར་ངོ་ཤེས་ནས་བར་དོ་རྒྱལ་བ་ལོངས་སྤྱོད་རྫོགས་པའི་སྐུར་མངོན་པར་སངས་རྒྱས་པར་གྱུར་ཅིག། དེ་ལྟར་མ་ནུས་པ་ཀྱང་མི་དགོས་པའི་གནད་ཀྱིས་ནི་ངན་སོང་གི་སྐྱེ་སྒོ་དུ་མ་བརྒལ་ནས་དག་པའི་ཞིང་ནུབ་བདེ་བ་ཅན་དུ་པདྨ་སྙིང་པོ་ལ་འཛུལ་ཏེ་སྐལ་བ་མཆོག་དང་ལྡན་པར་གྱུར་ཅིག། ཨཱཿཧཱུྃ་ཧྲཱིཿ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་ཨཱཿཧཱུྃ་ཧྲཱིཿ། ཨོཾ་མ་ཎི་པདྨེ་ཧཱུྃ། ང་ལ་དབང་བསྒྱུར་ཤེས་བྱ་ཐམས་ཅད། བློ་བཟང་རྒྱལ་བའི་རིང་ལུགས་ཉིན་མོར། ཨ་ནི་ད་རྣམ་པ་ཚང་མ་མཁྱེན་གྱི་རེད། རྒྱབ་ལྗོངས་རྒྱུན་རིང་པོ་ཞེ་དྲག་ཞུ་མ་དགོས་བྱས། ཨ་ནི་ང་ཚོ་དུས་ཚོད་ཐུང་ཐུང་ཅིག་ལ་ད་ལྟ་བདུན་ཚིགས་དང་པོ་དེ་བོད་རིགས་ཚོགས་པ་ནས་གོ་སྒྲིག་ཞུ་ཐུབ་ཡོད་རེད། སྤྱིར་བཏང་གི་ག་ཅི་ན་བོད་རིགས་ཚོགས་པའི་ག་དུས་ན་ཅིག་གང་ཐུབ་ཐུབ་ཅིག་གོ་སྒྲིག་ཞུ་ཡ་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་པ་ན་དུས་ཚོད་རྐྱེན་གྱིས་དང་ཨ་ནི་མཛད་རིམ་དེ་འདྲ་ཅིག་དགོང་དག་ག་དུས་ན་ཅིག་ཡོད་པའི་རྐྱེན་གྱིས་ཨ་ནི་ལམ་སང་ལམ་སང་དེ་ཡོང་གི་མི་འདུག་དེ་རིང་འདི་བདུན་ཚིགས་དང་པོ་དེ་ཆགས་འགྲོ་གི་རེད། ཁོ་རང་གི་ད་ལྟ་སྐུ་ལུས་ད་ལྟ་མཆོད་མེ་ཕུལ་ནས་ཨ་ནི་གང་བྱས་ད་དེ་རིང་ཉི་མ་བདུན་པ་དེ་ཆགས་འགྲོ། བདུན་ཚིགས་དང་པོ་དེ་ཆགས་འགྲོ་གི་རེད། ཨ་ནི་དེ་རིང་དེ་རྣམ་པ་ཚོ་ཕེབས་མཁན་ཚོ་ཨ་ནི་དབུ་མཛད་དེ་ད་ལྟ་ཆོས་ཉིད་འོད་ཟེར་ལགས་གནང་གི་རེད། ཨ་ནི་ང་ཚོས་འདུག་སེ་ས་ཆ་ཁག་འགའ་ཤས་ཅིག་འདུག་སེ་ཅིག་རག་གི་རེད་བསམ་སྟེ་འབད་བརྩོན་བྱས་ཡིན། ཨ་ནི་ད་ལས་ཆོས་ཉིད་འོད་ཟེར་ལགས་དེ་ཁ་སང་དེ་དོན་གཅོད་ད་ལྟ་འཁྲུངས་སྐར་སྣེ་ལེན་གནང་སྟེ་གོ་སྒྲིག་ཞུས་པའི་སྐབས་སུ་ཨ་ནི་ཆོས་ཉིད་འོད་ཟེར་ལགས་མཇལ་སོང་། ཨ་ནི་ཁོ་རང་ལ་དེ་དུས་ཚོད་མཐུན་འགྱུར་དུས་ཚོད་གནང་རོགས་གནང་ཞུས་པ་ཡིན། ཁོ་རང་གིས་ཡིན་དང་ཡིན་གསུངས་སོང་། དུས་ཚོད་ཨ་ནི་ཆོས་ཉིད་འོད་ཟེར་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དེ་རིང་དེ་ཕེབས་པ་དེ་ད་གཙོ་བོ་དེ་ང་ཚོ་ཞག་49་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། ད་ཞག་49་ནང་ལ་ཁོ་རང་གི་ད་རྣམ་ཤེས་དེ་ད་བར་དོ་ནང་དུ་ཟེར་བསྡད་ཀྱི་ཡོད་རེད། བྱས་ཙང་རྣམ་པ་ཚོ་དེ་ཕེབས་ཡོད་དུས་ཨ་ནི་གསོལ་བ་བསྔོ་བ་སྨོན་ལམ་དང་ཨ་ནི་ད་ཕྱི་ལོགས་ཆ་བཞག་ན་ང་ཚོ་ད་ཆོས་ཉིད་འོད་ཟེར་ལགས་དེ་བསུ་གྲ་སྒྲིག་བྱས་བཞག་ཡོད་རེད། ཨ་ནི་བསྔོ་བ་སྨོན་ལམ་ཡག་པོ་ཞིག་འདོན་གནང་རོགས་གནང་ཞུ་ཡིན། ཨ་ནི་ཆུ་ཚོད་ཕལ་ཆེར་ང་ཚོ་ད་7་དང་ཕྱེད་ཀ་ཙམ་7་དང་45་ཙམ་ལ་ཕལ་ཆེར་བསྡུས་པ་ཅིག་བཞག་ན་འགྲོ་བསམ་སོང་། ཡང་ཁ་ཤས་ཐག་རིང་པོ་ཕེབས་དགོས་རེད། ཨ་ནི་དེ་ཡང་ཞལ་ལག་ཅིག་དེ་ད་སྟབས་བདེ་ཅིག་ད་ཡང་གྲ་སྒྲིག་བྱས་བཞག་ཡོད་རེད། བོད་རིགས་ཚོགས་པ་ངོས་ནས་ཡང་རྣམ་པ་ཚོ་ནང་ལ་ཕེབས་དུས་ཡང་བཟོ་མ་དགོས་བྱས། འོ་དེ་འདྲ་ཅིག་བསམ་སོང་། ཨ་ནི་གཞན་པ་གཅིག་དེ་ཡང་གཏམ་བཟང་གནས་ཚུལ་ཞུ་ཡས་གཅིག་ལ་ད་ལྟ་གཟའ་ཟླ་བ་ལ་ཚེས་13་དེ་འདྲ་ཀེ་ན་ཌ་ཝ་ཊར་ཡོད་བ། ཨན་ཌར་གྲའུན་སི་ཊེ་ཤན་དེའི་ཉེ་འགྲམ་ལ་ད་ལྟ་དེ་ས་སྐྱ་ད་ལྟ་རིག་འཛིན་གླིང་གི་གོ་སྒྲིག་ཞུས་ནས་ཨ་ནི་དེ་ཡང་གསུང་ཆོས་དང་ཡང་བཀའ་དབང་ཅིག་ཡོད་ས་རེད། དེ་ཡིན་པ་ན་དེའི་ཕྱག་འཁྱེར་དེ་ཚང་མ་ད་བཙོང་གྲུབ་ཤག་ཡིན་པ་ཡིན་ན་ད་ང་རང་ཚོ་དེ་ཕར་ཚུར་ད་ལྟ་འགའ་ཤས་ཅིག་འབྲེལ་བ་བྱས་ནས་ཨ་ནི་ཁོ་རང་ཕ་གི་གོ་སྒྲིག་གཟའ་ཟླ་བ་ལ་གོ་སྒྲིག་ཞུ་མཁན་དེ་བརྒྱུད་ནས་ཨ་ནི་ང་ཚོ་ལ་བོད་པ་གཟའ་སྤེན་པ་ཉི་མ་ཡང་ཕར་ད་ལྟ་སའུ་ཐི་ཀེན་སིང་ཊོན་ལ་ཡང་ཕེབས་མ་ཐུབ་མཁན་དེ་འདྲ་ཡོད་པ་དང་། ཨ་ནི་ཡང་འགའ་ཤས་ཕྱག་འཁྱེར་ཅིག་གི་རག་མ་སོང་ལབ་གསུང་མཁན་དེ་འདྲ་འདུག་ཨ་ནི་འགའ་ཤས་ཀྱིས་དེ་འདྲའི་བོད་པ་ཚོ་ལ་ཡང་བྱ་བ་དེ་འདྲ་ཡོད་རེད་ཟེར་བཀའ་འདྲི་དེ་འདྲ་ཞུ་མཁན་དེ་འདྲ་བྱུང་སོང་། ད་ཡང་མ་དེ་རིང་འབད་བརྩོན་བྱས་ཕར་སྐད་ཆ་ཚུར་སྐད་ཆ་བཤད་ནས་གང་བྱས་གཟའ་ཟླ་བ་ལ་ གལ་སྲིད་རྣམ་པ་ཚོ་གུང་སེང་ཡོད་པ་ན་སྤྱིར་བཏང་བརྡ་ཐོ་དེ་ཚོ་མི་མང་རྒྱུན་དུ་སླེབས་ཡོང་གི་རེད། ཨ་ནི་གཟའ་ཟླ་ལ་ཆུ་ཚོད་3་དང་ཕྱེད་ཀ་ལ་ཡིན་གཅིག་མིན་གཅིག་ཕར་ཕེབས་དགོས་འདུག་ཨ་ནི་ང་ཚོ་ལ་དུས་ཚོད་དེ་ད་སྤྱིར་བཏང་སྐར་མ་45་འདྲ་བོ་ཅིག་གནང་སོང་། ཨ་ནི་ཕ་ཡི་ད་ལྟ་ཚོགས་ཁང་ནང་ལ་གྲུབ་པའི་རྗེས་ལ་ཨ་ནི་ཟུར་དུ་ཡང་ཅིག་ཁང་པ་ཆུང་ཆུང་ཅིག་འོ་དེ་འདྲ་ཅིག་ང་རང་ཚོ་བོད་པ་ཚོ་ལ་གཡར་བཞག་ཡོད་རེད། འོ་དེ་ཨ་ནི་བྱས་ཙང་རྣམ་པ་ཚོ་ཡང་འདི་གསལ་བསྒྲགས་འདི་ཚོ་སླེབས་ཡོང་གི་རེད། ཡང་སོ་སོ་ཕེབས་ཐུབ་མཁན་ན་ཡོང་ཤོག Jubilee Line Canada Water དང་Underground Station ཁོ་རང་ཉེ་འགྲམ་ས་རིའི་དཀྱིལ་དེ་རེད་ཤག་ཉེ་པོ་རེད་ཤག་བྱས་ཙང་འོ་དེ་འདྲ་ཞིག་གསལ་བསྒྲགས་ཅིག་དེ་རིང་དེ་གཏམ་བཟང་གནས་ཚུལ་ཞུ་འདོད་བྱུང་སོང་། ཡིན་འདིའི་སྐབས་སུ་ཡིན་ནའི་ས་སྐྱ་ད་ཁྲི་འཛིན་ཞུ་གི་མི་འདུག་ང་ཚོ་ལ་མཇལ་རག་གི་མི་འདུག་ཡིན་པ་ན་ས་སྐྱ་གོང་མ་རིན་པོ་ཆེ་ད་ང་ཚོ་དེ་མཇལ་ཁ་དེ་རག་འདུག་ཞུ་ཡ་ཡིན། ཨ་ནི་སོ་སོ་ཕེབས་ཐུབ་མཁན་དེ་འདྲ་ཡིན་ན་ཆུ་ཚོད་3་དང་ཕྱེད་ཀ་ལ་ཡིན་གཅིག་མིན་གཅིག་ཕེབས་དགོས་འདུག་ག་ཅེ་ན། ཁོ་ན་ཡང་དགུང་ལོ་བགྲེས་པོ་བྱས། ཨ་ནི་ཉི་མ་དེ་མཛད་རིམ་ཆོས་ཕྱོགས་མཛད་རིམ་རིང་པོ་ཡོད་དུས་སྐུ་ལས་དང་འདྲ་ཁག་ཡོད་དུས་ང་རང་ཚོ་བོད་པ་ཚོ་སྒུག་བསྡད་མི་འདུག་གལ་སྲིད་རྣམ་པ་ཚོ་དུས་ཚོད་གཟའ་ཟླ་དུས་ཚོད་ཡོད་པ་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་3་དང་ཕྱེད་ཀ་ལ་འོ་དེ་ཕེབས་དགོས་འདུག་འོ་དེ་གཅིག་དེ་རིང་དེ་བརྒྱུད་ནས་ཨ་ནི་ཞུ་འདོད་བྱུང་སོང་། ཨ་ནི་རྣམ་པ་ཚོ་ཡང་སོ་སོ་གྲོགས་པོ་གྲོགས་མོ་དང་ཡང་ངོ་ཤེས་པ་དང་དེ་འདྲའི་ན་དེ་གསལ་བསྒྲགས་དེ་ཡིན་གཅིག་མིན་གཅིག་འཕྲོད་པ་བྱེད་རོགས་གནང་ཞུ་བ་ཡིན། སྤྱིར་བཏང་ང་ཚོ་གློག་འཕྲིན་དང་ད་ལྟ་སྐད་འཕྲིན་བརྒྱུད་ནས་ཚོ་བཏང་ཡོང་གི་རེད་ཞུ་བ་ཡིན། ཨ་ནི་ང་ད་སྐད་ཆ་མང་པོ་ཞིག་བཤད་མ་དགོས་བྱས། ཨ་ནི་དབུ་མཛད་ལགས་ཆོས་ཉིད་འོད་ཟེར་ལགས་འགོ་བཙུགས་ན་འགྲིག་གི་འདུག་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་དེ་ནང་ལ་གོ་སྒྲིག་ཞུས་པ་ལ་ང་ཚོ་གིས་ཞབས་ཕྱི་ཞུ་ཐུབ་པ་དེ་ལ་ཨ་ནི་རྗེས་སུ་ཡི་རང་དང་དགའ་པོ་ཡོད་ཟེར་ཞུ་བ་ཡིན། ཨ་ནི་པེ་ཇི་དང་པོ་དེ་ཡིན། དེབ་ཆུང་བ་དེ། ལགས་སོ་ལགས་སོ། ཨང་ཀི་དང་པོ་དེ། མོ་ཡི་སྣང་སྲིད་རྣམ་དག་རང་བཞིན་ལྷུན་གྲུབ་པའི་བཀྲ་ཤིས་འབྱུང་ཞིང་ན་བཞུགས་པ་ཡི། སངས་རྒྱས་ཆོས་དང་དགེ་འདུན་འཕགས་པའི་ཀུན་ལ་ཕྱག་འཚལ་བདག་ཀྱང་བཀྲ་ཤིས་ཤོག་སྒྲོལ་མའི་རྒྱལ་པོ་གསལ་བརྟན་དོན་གྲུབ། བྱམས་པའི་རྗེ་དཔལ་དགེ་སྒྲོལ་དཔལ་དམ་པར་ཀུན་ལ་དགོངས་པར་རྒྱ་ཆེན་གྲགས་པར། བློན་པོ་འདབ་པའི་རྩ་བྲལ་དཔལ་དང་ནི། སེམས་ཅན་ཐམས་ཅད་ལ་དགོངས་གྲགས་པའི། ཡིད་ཚིམ་མཛད་པ་ཛ་ར་གྲགས་པ་འདི། མཚན་ཙམ་ཐོས་པའི་བཀྲ་ཤིས་དཔལ་བས། བདེ་བར་གཤེགས་པར་བྱེད་ལ་ཕྱག་འཚལ་ལོ། འཇམ་དཔལ་གཞོན་ནུ་དཔལ་ལྡན་རྡོ་རྗེ། སྤྱན་རས་གཟིགས་དབང་མགོན་པོ་འཇམ་པའི་དཔལ། ས་ཡི་སྙིང་པོ་སྒྲིབ་པ་རྣམ་པར། ནམ་མཁའི་སྙིང་པོ་ཕ་འབྱོར་ཀུན་ཏུ་བཟང་། གཡུ་སྤར་རྡོ་རྗེ་པད་དཀར་ཀླུ་བཞིན། ནོར་བུ་ཟླ་བ་རལ་གྲི་ཉི་མ་ཡི། ཕྱག་འཚལ་ལས་རྣམས་བཀྲ་ཤིས་དཔལ་གྱིས། བྱང་ཆུབ་སེམས་དཔར་བྱེད་ལ་ཕྱག་འཚལ་ལོ། རིན་ཆེན་གདུགས་མཆོག་བཀྲ་ཤིས་གསེར་གྱི། འདོད་འབྱུང་བུམ་བཟང་ཡིད་འོང་ཀ་མ་ལ། སྙན་གྲགས་དུང་དང་མི་མཚུངས། མི་ནུབ་རྒྱ་མཚོའི་དབང་ཕྱུག་འཁོར་ལོ་འདི། རིན་ཆེན་རྟ་མཆོག་བརྒྱད་ཀྱི་རྒྱལ་མཚན། ཕྱོགས་དུས་རྒྱལ་བ་མཆོད་བརྗོད་ཇི་བཞིན་མ། སྒེག་སོགས་ངོ་བོ་དྲན་པས་དཔལ་བའི། བཀྲ་ཤིས་ལྷ་མོ་བརྒྱད་ལ་ཕྱག་འཚལ་ལོ། ཚངས་པར་ཆེན་པོ་བདེ་སྐྱོང་ཟད་མེད། མི་གདུང་ལྡན་དང་རྒྱལ་པོ་ཡིད་འཁོར་སོགས། འཕགས་སྐྱེས་པོ་དང་ཀླུ་དབང་མི་མེད། རྣམ་ཐོས་སྲས་དང་ལྷ་རྫས་འཁོར་ལོ་དང་། ཏྲི་ཤཱུ་ལ་དང་དུང་དང་རྡོ་རྗེ། བེ་ཧ་རལ་གྲི་མཆོད་རྟེན་རྒྱལ་མཚན་འཛིན། ས་སོགས་གནས་སུ་དགེ་ལེགས་བཀྲ་ཤིས། འཇིག་རྟེན་སྐྱོང་བར་བྱེད་ལ་ཕྱག་འཚལ་ལོ། བདག་ཅག་དེང་འདོད་བྱ་བ་བརྩམས་པ། བགེགས་དང་ཉེ་བར་འཚེ་བ་ཀུན་ཞི་ནས། འདོད་དོན་དཔལ་བའི་བསམ་གཏན་ཡིད་བཞིན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་རྗེས་འཇུག་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ན་མོ། བདག་དང་མཐའ་ཡས་སེམས་ཅན་རྣམས། ཡེ་ནས་སངས་རྒྱས་ཡིན་པ་ལ། ཡིན་པར་ཤེས་པའི་བདག་ཉིད་དུ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ པདྨེ་ཧཱུྃ། ཨོཾ་ཨཱཿཧཱུྃ་ཧྲཱིཿ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི། ཨོཾ་ཨཱཿཧཱུྃ་ཧྲཱིཿ། ཨོཾ་མ་ཎི་པདྨེ་ཧཱུྃ། ཧྲཱིཿ། བཟང་ངན་གཉིས་མེད་ཐུགས་རྗེ་ཆེན་པོ་བཞིན། མེད་བཞིན་སྣང་བ་སྒྱུ་མ་ལྟ་བུས། སྣང་བཞིན་དག་པར་ཞེན་འཛིན་མེད་པའི་ངང་། ཆགས་སྡང་རང་གྲོལ་དག་པ་རང་འབྱམས། ཐུགས་རྗེ་ཆེན་པོ་བཞེངས་ལ་ཕྱག་འཚལ་འདུད། ཨོཾ་ཨཱཿཧཱུྃ་ཧྲཱིཿ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། སྣང་སྟོང་གཉིས་མེད་ཐུགས་རྗེ་ཆེན་པོའི་སྐུ། སྟོང་བཞིན་སྣང་བར་ཆུ་ཟླ་ལྟ་བུས། སྣང་བཞིན་སྟོང་པར་རྒྱ་མཚོ་ཆེན་པོའི་ངང་། སྣང་སྟོང་རང་གྲོལ་དག་པ་རང་འབྱམས། ཐུགས་རྗེ་ཆེན་པོའི་སྐུ་ལ་ཕྱག་འཚལ་འདུད། ཨོཾ་ཨཱཿཧཱུྃ་ཧྲཱིཿ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། གྲགས་སྟོང་སྐྱེ་མེད་ཐུགས་རྗེ་ཆེན་པོའི་གསུང་། སྟོང་བཞིན་གྲགས་པར་བྲག་ཆ་ལྟ་བུས། གྲགས་བཞིན་སྟོང་པར་བརྗོད་དུ་མེད་པའི་ངང་། གྲགས་སྟོང་རང་གྲོལ་དག་པ་རང་འབྱམས། ཐུགས་རྗེ་ཆེན་པོའི་གསུང་ལ་ཕྱག་འཚལ། ཨོཾ་ཨཱཿཧཱུྃ་ཧྲཱིཿ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། གསལ་སྟོང་འཛིན་མེད་ཐུགས་རྗེ་ཆེན་པོའི། སྟོང་བཞིན་གསལ་བ་འཇའ་ཚོན་ལྟ་བུས། གསལ་བཞིན་རྟོགས་པར་ནམ་མཁའ་ལྟ་བུའི་ངང་། གསལ་སྟོང་རང་གྲོལ་དག་པ་རང་འབྱམས། ཐུགས་རྗེ་ཆེན་པོའི་ཐུགས་ལ་ཕྱག་འཚལ་འདུད། ཨོཾ་ཨཱཿཧཱུྃ་ཧྲཱིཿ། ཨོཾ་མ་ཎི་པདྨེ་ཧཱུྃ། ཁྱེད་རྣམ་པ་གིས་མ་ཎི་གསུང་གི་གནང་ཞོར་བྱེད་རོགས། ངེད་ཀྱིས་འདི་ཟུར་བསྡུས་བསྡུས་ཅིག་འདོན་བཞག་ཡིན། ཨ་ནི་ང་ཚོ་ཝོ་ལན་ཊི་ཡར་བྱུང་ན་མི་12ཡོད་ན་ཡག་པོ་འདུག་མི་རེ་རེ་གིས་རེ་རེ་བསྣམས་ནས་དེ་སྒུག་བསྡད་ན་ཏིས་ཡ་བཅག་བཞག་རོགས་བྱེད་ལོ། ཨ་ནི་དེ་ཅིག་སྐུ་པར་སླེབས་སོང་རོགས། དང་པོ་སྐུ་པར་སླེབས་ན་དེ་དང་པོ་སྐུ་པར་དེ་བཞག་ཞོག་རོགས། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཁ་བཏགས། ཆ་སྒམ་ཡོད་རེད། ཨོ་འདི་ན་འགྲིག་ས། འདི་ཁ་བཏགས་ཆ་སྒམ་འདི་ན། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ་ཕ་གི་བསྟན་བཞག་ལོ། ཕ་གི་བུམ་པ་ཅིག་འདུག་དེ་ཆུ་གཙང་གིས་བྲན་ཤོག་ཅིག་འོང་འདི་ཟས་ངོ་འདི་ལ་ཆུ་གཙང་གིས་བྲན་ཤོག་གཅིག་བསྡད་འདུག་ཕོ་གསར་གཅིག་ལ། ཕྱི་ནས་སྒོ་འགྲམ་དེ་ལངས་ནས་བསྡད་ལོ་ཞུ། སྒོ་དེ་ནས། འོ་དེ་ལངས་ནས་ཁ་ཡར་ལོག་ནས་བསྡད་དགོས་རེད་ད། ཏིས་ཀྱི་སྐར་མ་50བསྡད་དགོས་རེད་ད། དེ་ལ་ཡར་བཅག་འོ་དེ་རང་བསྡད་ཕྱི་ནས། འོ་དེ་རང་བསྡད་ཤོག་ཅིག་ལོ། འོ་ཡ། ཨོཾ་མ་ཎི་པདྨེ་ཧཱུྃ། ཁྱེད་རྣམ་པ་ཚོ་གིས་མ་ཎི་གསུང་གིན་གསུང་གིན་གནང་ཤོག་ཅིག་ངས་ཟུར་དེ་འདོན་ཤོག་ཨོཾ་བཛྲ་ཡ་ཅ། ཨོཾ་བཛྲ་ཛོ་ལ་ཧ་ན་ལ་ད་པཉྩ། པཉྩ་མ་ཐ་བཛྲ་ར་ན་ཨོཾ་བེ། ཨོཾ་སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ། སྭ་བྷཱ་ཝ་ཤུདྡྷོ་ཨཱཿ། དོན་མི་དམིགས་པར་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཨོཾ་ལས་རིན་པོ་ཆེའི་སྣོད་ཡངས་ཤིང་རྒྱ་ཆེ་བའི་ནང་དོན་གྱི་དངོས་པོ་ཟག་པ་མེད་པ་གཟུགས་སྡུག་པ་སྒྲ་སྙན་པ་དྲི་ཞིམ་པ་རོ་མངར་བ་རེག་བྱ་འཇམ་པ་ལ་སོགས་པ་འདོད་དགུའི་ལོངས་སྤྱོད་ཕུན་སུམ་ཚོགས་པ་དྭངས་ཤིང་ཐོགས་པ་མེད། ངོ་བོ་བཟང་ཞིང་རྒྱ་ཆེ་བ་འཕགས་པ་ཀུན་ཏུ་བཟང་པོའི་རྣམ་པར་ཐར་པ་ལས་བྱུང་བའི་མཆོད་པའི་སྤྲིན་ཕུང་བསམ་གྱིས་མི་ཁྱབ་པ་ ནམ་མཁའ་དང་མཉམ་པར་གྱུར་པཉྩ་ས་པ་ར་ཎ་གང་། འདི་ནི་སྦྱིན་པའི་རང་བཞིན་ཟས། ཚེ་འདིར་རིགས་ཀྱི་བུ་གྱུར་ཀྱང་། ཟས་མཆོག་འདི་ལ་ལོངས་སྤྱོད་ནས། སྦྱིན་པར་ཟས་ཀྱིས་ཚོང་བར་ཤོག། ཨོཾ་པཉྩ་སྭ་དྷུ་ས་མ་ཡ་མ་ཎི་ཕ་ལ་ཡ། པཉྩ་སྭ་དྷུ་དྷི་ན་བ་དྷི་ར་དྷི་རུ་མེ་བ་སུ་དུ་ག་ཡ་མེ་བ་སུ་བུ་ག་ཡ། ཨ་ནུ་རོ་དུ་མེ་བ་སརྦ་སིདྡྷི་མེ་པཉྩ་སརྦ་ག་མ་སུ་སུ་མེ་ཙི་དམ་ཤི་ར་ཡང་གུ་རུ་ཧཱུྃ་ཧཱུྃ་བྷ་ག་ཝཱ་ནི་སརྦ་ཏུ་དང་ག་བེ་ཙར་མ་མི་མི་ཙམ་བི་ཙིར་བ་མ་ས་མ་ཡ་ས་དྷུ། འཇིག་རྟེན་ལས་འཇིག་རྟེན་འདས་ཕ་རོལ་ཏུ་སོང་བའི་ཚེ་ལས་འདས་པ་བློ་དགའ་ཞེས་བྱ་བའི་དུས་འདི་ནས་བཟུང་སྟེ་ནམ་ཞིག་རྫོགས་པའི་སངས་རྒྱས་མ་ཐོབ་ཀྱི་བར་དུ་སྦྱིན་པ་ལ་རྣམ་པར་དག་པ་དག་ཅིག་ནས་ཟག་པ་མེད་པའི་བཟའ་བ་རི་རབ་བཏུང་བ་རྒྱ་མཚོ་ན་བཟའ་ལྷ་ལུ་བློ་གྲོས་ཚང་ལས་མ་ཆགས་མ་ཞེན་པའི་སྒོ་ནས་ལོངས་སྤྱོད་སྐལ་པ་མཆོག་དང་ལྡན་པར་གྱུར་ཅིག། འདི་ནི་ཚུལ་ཁྲིམས་རང་བཞིན་ཟས། ཚེ་འདིར་རིགས་ཀྱི་བུ་གྱུར་ཀྱང་། ཟས་མཆོག་འདི་ལ་ལོངས་སྤྱོད་ནས། ཚུལ་ཁྲིམས་ཟས་ཀྱིས་ཚོང་བར་ཤོག། པཉྩ་སྭ་དྷུ་ས་མ་ཡ་མ་ཎི་ཕ་ལ་ཡ། པཉྩ་སྭ་དྷུ་དྷི་ན་བ་དྷི་ར་དྷི་རུ་མེ་བ་སུ་དུ་ག་ཡ་མེ་བ་ཨ་ནུ་རོ་དུ་མེ་བ་སུ་བུ་ག་ཡ་མེ་བ་སརྦ་སིདྡྷི་མེ་པཉྩ་སརྦ་ག་མ་སུ་སུ་མེ་ཙི་དམ་ཤི་ར་ཡང་གུ་རུ་ཧཱུྃ་ཧཱུྃ། སརྦ་ཏུ་དང་ག་དམ་བེ་ཙར་མ་མི་མི་ཙམ་བི་ཙིར་བ་མ་ས་མ་ཡ་ས་དྷུ། འཇིག་རྟེན་འདི་ནས་འཇིག་རྟེན་ཕ་རོལ་ཏུ་སོང་གི་ཚེ་ལས་འདས་པ་བློ་དགའ་ཞེས་བྱ་བ་དུས་འདི་ནས་བཟུང་སྟེ་ནམ་ཞིག་རྫོགས་པའི་སངས་རྒྱས་མ་ཐོབ་ཀྱི་བར་དུ་བཟོད་པ་རྣམ་པར་དག་པ་དར་གྱི་ནི་ཟག་པ་མེད་པའི་བཟའ་བ་རི་རབ་བཏུང་བ་རྒྱ་མཚོ་ན་བཟའ་ལྷ་ལུ་བློ་གྲོས་ཚང་ལ་མ་ཆགས་མ་ཞེན་པའི་སྒོ་ནས་ལོངས་སྤྱོད་པའི་སྐལ་པ་དང་ལྡན་པར་གྱུར་ཅིག། འདི་ནི་བརྩོན་འགྲུས་རང་བཞིན་ཟས། ཚེ་འདིར་རིགས་ཀྱི་བུ་གྱུར་ཀྱང་། ཟས་མཆོག་འདི་ལ་ལོངས་སྤྱོད་ནས། བརྩོན་འགྲུས་ཟས་ཀྱིས་འཚོ་བར་ཤོག། ཨོཾ་པཉྩ་སྭ་དྷུ་ས་མ་ཡ་མ་ཎི་ཕ་ལ་ཡ། པཉྩ་སྭ་དྷུ་དྷི་ན་བ་དྷི་ར་དྷི་རུ་མེ་བ་སུ་དུ་ག་ཡ་མེ་བ་ཨ་ནུ་རོ་དུ་མེ་བ་སུ་བུ་ག་ཡ་མེ་སརྦ་སརྦ་ག་མ་སུ་སུ་མེ་ཙི་དམ་ཤི་ར་ཡང་གུ་རུ་ཧཱུྃ་ཧཱུྃ་བྷ་ག་ཝཱ་ནི་སརྦ་ཏུ་དང་ག་དམ་བེ་ཙར་མ་མི་མི་ཙམ་བི་ཙིར་བ་མ་ས་མ་ས་དྷུ། འཇིག་རྟེན་འདི་ནས་འཇིག་རྟེན་ཕ་རོལ་ཏུ་སོང་གི་ཚེ་ལས་འདས་པ་བློ་དགའ་ཞེས་བྱ་བ་དུས་འདི་ནས་བཟུང་ནམ་ཞིག་རྫོགས་པའི་སངས་རྒྱས་མ་ཐོབ་ཀྱི་བར་དུ་ཕ་རོལ་ཏུ་ཕྱིན་པ་བཅུ་རྣམ་པར་དག་པ་དག་ཅིག་ནས་ཟག་པ་མེད་པའི་བཟའ་བ་རི་རབ་བཏུང་བ་རྒྱ་མཚོ་ན་བཟའ་ལྷ་ལུ་བློ་གྲོས་ཚང་ལ་མ་ཆགས་མ་ཞེན་པའི་སྒོ་ནས་ལོངས་སྤྱོད་སྐལ་པ་དང་ལྡན་པར་གྱུར་ཅིག། དེ་བཞིན་གཤེགས་པ་རིན་ཆེན་མ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཟུགས་མཛེས་དམ་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་སྐུ་འཇམ་ལེགས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་འཇིགས་པ་ཐམས་ཅད་བྲལ་བ་ལ་ཕྱག་འཚལ་ལོ། ཟུར་འདོད་པའི་ཡོན་ཏན་ལྔ་དང་ལྡན་པ་འདི་བསྔོ་ཞིང་བསྟན་སོ། གནས་སུ་གྱུར་པ་ནི་དོན་དག་སྣང་གི་ཤི་བ་བསད་པ་བཅད་པ་ཚེ་སྔའི་ལུས་བོར་ཞིང་ཕྱི་མའི་ལུས་རྟེན་མ་རྙེད་པ་སྲིད་པར་བར་མ་དོར་གནས་པའི་སེམས་ཅན་ཚེ་ལས་འདས་པ་འདས་མ་ཐམས་ཅད་ལ་སྦྱིན་ནོ། བར་དོ་ལ་བར་དོ་ཡིན་པར་ངོ་ཤེས་ནས་བར་དོ་རྒྱལ་བ་ལོངས་སྤྱོད་རྫོགས་པའི་སྐུར་མངོན་པར་སངས་རྒྱས་པར་གྱུར་ཅིག། དེ་ལྟར་མ་ནུས་པ་ཀྱང་མི་དགོས་པའི་གནས་ཀྱི་ནི་ངན་སོང་གི་སྐྱེ་སྒོ་དུ་མ་བརྒལ་ནས་དག་པའི་ཞིང་ནུབ་བདེ་བ་ཅན་དུ་པདྨ་སྙིང་པོ་ལ་འཛུལ་ཏེ་སྐལ་བ་མཆོག་དང་ལྡན་པར་གྱུར་ཅིག། སངས་རྒྱས་མི་འཁྲུགས་པ་ལ་ཕྱག་འཚལ་ལོ། ན་མོ་རཏྣ་ཏྲ་ཡ་ཧཱུྃ། གོང་ག་ནི་གོང་ག་ནི་རོ་ཙ་ན་རོ་ཙ་ན་ཀྲོ་ཀྲོ་ན་ཏྲ་ཙ་ན་ཏྲ་ཙ་ན་ཏྲ་ཙ་ན་ཏྲ་ཏི་ཡ་ན་ཏྲ་ཏི་ཡ་ན་སརྦ་ག་མ་པ་རམ་པ་ར་སརྦ་སཱ་དྷུ། ན་མི་ནི་ཛ་ཡི་སོ་བ། བར་དོ་སེམས་ཅན་ཀུན་ཚེ་ནི། བཀྲེས་སྐོམ་སྡུག་བསྔལ་ཞི་གྱུར་ཅིག། ཐམས་ཅད་ནམ་མཁར་མཛེས་ཤིང་། ལོངས་སྤྱོད་ཁྱད་པར་མེད་པ་ཡི། རྩོད་པ་མེད་ཅིང་ཚད་མེད་རང་དབང་དུ་ནི་སྤྱོད་པར་ཤོག། རྣམ་པར་སྦྱོང་བ་ཡང་། མ་འོངས་བསྐལ་པ་ཀུན་ཏུ་བྱེད་པར། སྲིད་པར་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དང་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་གྱུར་ཅིག། རྡུལ་གཅིག་སྟེང་ན་རྡུལ་སྙེད་ཞིང་སྣང་སྟེ། ཞིང་དེར་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱད་པར་བགྱི་ཞིང་བལྟ་བར། དེ་ལྟར་མ་ལུས་ཐམས་ཅད་ཕྱོགས་སུ་ཡང་། སྐྲ་ཙམ་ཁྱོན་ལ་དུས་གསུམ་མཚན་ཉིད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་རབ་ཏུ་རབ་ཏུ། གསུང་གི་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་ལ་ཡན་ལག་རྣམ་དག་པར། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སྐད་ཅིག་ཆ་ཤས་ཀྱིས་ནི་བཞུགས་པར། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་བ། སྒྱུ་མར་གྱུར་པའི་རྣམ་ཐར་སྟོབས་ཀྱིས། གང་ཡང་དུས་གསུམ་དག་གི་ཞིང་ཀུན་པར། དེ་དག་རྡུལ་གཅིག་དོན་དུ་མངོན་པར་འགྲོ། དེ་དག་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་དག་གི་ཞིང་རྣམས་ཀུན་ལ། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པར་འཚང་རྒྱ་འཁོར་ལོས་བསྐོར། མྱ་ངན་འདས་དང་རབ་ཏུ་ཞི་དང་ལྡན། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་དང་དང་། ཀུན་ནས་རྒུད་པའི་ཐེག་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་བརྗོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དག་གི་སྟོབས། ཀུན་ནས་རྒུད་པའི་བསོད་ནམས་སྟོབས་དག་དང་། ཆགས་པ་མེད་པར་འགྱུར་བ་ཡེ་ཤེས་སྟོབས། ཤེས་རབ་སྟོབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་འགྲུབ་པར། བརྗོད་མི་ཤེས་དེ་ནི་རིག་པར་ཤོག། ཀུན་ཏུ་བཟང་པོ་ང་ཡིས་ཀྱང་། བརྗོད་ཅིང་མེད་པར་ཞི་ཡི་དོན། དེ་ཉིད་ཤེས་ལ་རང་བྱུང་རིག། ཕྱི་ནང་སྒྲོ་སྐུར་སྐྱོན་མང་དང་། དྲི་མེད་མུན་པའི་གྲིབ་མར་གོས། དེ་ཕྱིར་རང་སྣང་སྐྱོན་མ་གོས། རང་རིག་སོ་ལ་གནས་པ་ལ། སྲིད་གསུམ་འཇིག་ཀྱང་དངངས་སྐྲག་མེད། འདོད་ཡོན་ལྔ་ལ་ཆགས་པ་མེད། ཐོག་མར་ཤེས་པར་རང་བྱུང་ལ། འདོད་པའི་གཟུགས་དང་དུག་ལྔ་མེད། རིག་པའི་གསལ་ཆ་མ་འགགས་པ། ངོ་བོ་གཅིག་ལ་ཡེ་ཤེས་ལྔ། ཡེ་ཤེས་ལྔ་པོ་སྨིན་པ་ལས། ཐོག་མའི་སངས་རྒྱས་རིགས་ལྔ་བྱུང་། དེ་ལས་ཡེ་ཤེས་མཐའ་རྒྱས་པར། སངས་རྒྱས་42བྱུང་། ཡེ་ཤེས་ལྔ་ཡི་རྩལ་ཤར་བས། ཁྲག་འཐུང་60ཐམ་པ་བྱུང་། དེ་ཕྱིར་ཤེས་རིག་འཁྲུལ་མ་མྱོང་། ཐོག་མའི་སངས་རྒྱས་ང་ཡིན་པས། ང་ཡིས་སྨོན་ལམ་བཏབ་པ་ཡིན། ཁམས་གསུམ་འཁོར་བའི་སེམས་ཅན་གྱི། རང་བྱུང་རིག་པར་ངོ་ཤེས་ནས། ཡེ་ཤེས་ཆེན་པོར་ཐག་བཅད་ཤོག། ང་ཡི་སྤྲུལ་པ་རྒྱུན་མི་འཆད། བྱེ་བ་ཕྲག་བརྒྱ་བསམ་ཡས་ཀྱི། གང་ལ་གང་འདུལ་སྣ་ཚོགས་སྟོན། ང་ཡི་ཐུགས་རྗེ་སྨོན་ལམ་གྱིས། ཁམས་གསུམ་འཁོར་བའི་སེམས་ཅན་ཀུན། རིགས་དྲུག་གནས་ནས་ཐོན་པར་ཤོག། དང་པོ་སེམས་ཅན་འཁྲུལ་པ་རྣམས། གཞི་ལ་རིག་པ་མ་ཤར་བས། ཅི་ཡང་དྲན་མེད་ཐོགས་མེད་པ། དེ་ཀ་མ་རིག་དེ་ལ་ཧད་ཀྱིས་བརྒྱབ་པ་ལས། དངངས་སྐྲག་ཤེས་པར་ཟ་ཟི་བརྗོད། དེ་ལས་བདག་གཞན་དགྲར་འཛིན་གྱི། བག་ཆགས་རིམ་བཞིན་བརྟས་པ་ལས། འཁོར་བ་ལུགས་སུ་འཇུག་པ་འབྱུང་། དེ་ལས་ཉོན་མོངས་དུག་ལྔ་རྒྱས། དུག་ལྔའི་ལས་ལས་རྒྱུན་ཆད་མེད། དེ་ཕྱིར་སེམས་ཅན་འཁྲུལ་པའི་གཞི། དྲན་མེད་མ་རིག་ཡིན་པའི་ཕྱིར། སངས་རྒྱས་ང་ཡི་སྨོན་ལམ་གྱིས། ཀུན་ཏུ་རིག་པར་རང་ཤེས་ཤོག། ལྷན་ཅིག་སྐྱེས་པར་མ་རིག་པ། སངས་རྒྱས་བསྟན་པར་གཟུང་བར་ཞུ། སྟོན་པས་གསུངས་པའི་དམ་ཆོས་རྣམས། རྩོལ་མེད་རྒྱུད་ལ་འཆར་བར་ཤོག། ཆེན་པོ་མཆོག་ལ་མངའ་བརྙེས་ནས། རྟོགས་པ་མཆོག་དང་ལྡན་པར་ཤོག། བྱང་ཆུབ་སེམས་ཀྱི་རྟེན་འབྲེལ་གྱིས། སྐྱེ་འགྲོ་མ་ལུས་དབང་བསྡུས་ནས། རྟོག་མེད་ཡིད་བཞིན་ནོར་བུའི་དོན། འབྲེལ་ཚད་དོན་དང་ལྡན་པར་ཤོག། སངས་རྒྱས་བསྟན་པར་དར་བའི་དུས། རྒྱུད་བདེ་ལ་བཀོད་ནས་ཀྱང་། ཞིང་ཁམས་ཐམས་ཅད་དག་པར་ཤོག། བདག་གི་ལུས་ངག་ཡིད་གསུམ་གྱི། གདུལ་བྱ་སོ་སོའི་བློ་ཡུལ་དུ། གང་ལ་གང་འདུལ་སྤྲུལ་པའི་སྐུ། དཔག་ཏུ་མེད་པར་བྱིན། སྐུ་གསུམ་འདུ་འབྲལ་མེད་པ་ཡི། རྣམ་མཁྱེན་སངས་རྒྱས་མྱུར་དུ་ཤོག། སེམས་ཅན་གསོལ་བ་འདེབས་པར་ཤོག། མཁྱེན་བརྩེ་ཆོས་ཀྱི་བློ་གྲོས་རེད་ཤག། གསུམ་གསུམ་བརྒྱད་རག་སོང་། ཨོཾ་སྭསྟི། ང་ལ་དབང་བསྒྱུར་ཤེས་བྱ་ཐམས་ཅད། བློ་བཟང་རྒྱལ་བའི་རིང་ལུགས་ཉིན་མོར། མཆོག་གི་གསང་གསུམ་གཟིགས་བྱེད་རབ་སྤྲོ། ཆོས་ནོར་འདོད་ལྟར་འདི་བཞེས་དཔལ་ཡོན། བསྟན་པ་རིན་ཆེན། དར་ཞིང་རྒྱས་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཨོཾ་སྭ་སྟི། གདོད་ནས་སྲིད་ཞིའི་ཀུན་ཁྱབ་རྡོ་རྗེ་སེམས། ལྷ་སྲས་དམ་ཚིག་ཕ་ནོར་ཡན་ལག་བདུན་གྱི་དཔུང་ཚོགས་ཀྱིས། མི་འཇིགས་སེང་གེའི་ཁྲི་ལ་ཞབས་བརྟན། འཕོ་མེད་རྟག་བརྟན་འཆི་མེད་མཚན་རྟགས་ཡིན། མི་ཤིགས་གཞོམ་གཞིག་བྲལ་བ་ཡི་སངས། ཀུན་བཟང་ཆོས་སྐུ་ངོ་བོར་འཚོ་ཞིང་གསོལ། བདག་གི་མོས་གུས་ཕུན་སུམ་ཚོགས། རྩ་གསུམ་བདེན་དང་དཀོན་མཆོག་བདེན་པའི། ཇི་ལྟར་སྨོན་པ་ཡིད་བཞིན་འགྲུབ་པ། བཀྲ་ཤིས་དཔལ་གྱིས་ས་གསུམ་སྣང་བར་ཤོག། བླ་མ་སྐུ་ཁམས་བཟང་བར་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་རིང་ལ་གསོལ་བ། ཕྲིན་ལས་དར་ཞིང་རྒྱས་པར་གསོལ་བ། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། པེ་ཇི་360། འདི་དགོས་མ་རེད།